ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་ཚོ་ཕྱི་ལོ་2024ལོའི་ཕྱི་ཟླ་5པའི་ཚོ་ཚེས་23ཉིན་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་ག་ད་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་ལོ་ཉེ་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་615དེ་ཅིག་ཟེར་ནས། དེ་ཕྱི་ད་དེ་མཉམ་དེང་དེ་དང་ཚོ་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དེ་གི་མཉམ་དུ་ཡང་ང་ཚོ་ཁ་ས་དེ་ཕལ་ཆེར་དེ་ད་དེ་རིང་རང་དང་ཚོ་སྤྱི་ཟླ་5པའི་དེ་ད་ཚེས་23གི་ཉིན་དེ་ལ་དེ་ད། རྒྱ་ནག་གི་ངོས་ནས་ཨ་ནི་ད་གང་ལྟར་ཐའེ་ཝན་གྱི་མཐའ་འཁོར་ཚོ་ལ་གང་ལྟར་ད་དམག་སྦྱོང་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ད་ཅིག་བྱེད་ཀྱི་ཡོད་པའི་བཟོ་འདྲ། ཡང་མིན་ན་གང་ལྟར་ད་ཐའེ་ཝན་མཐའ་བསྐོར་བའི་དེར་གང་ལྟར་ཕའི་དམག་སྦྱོང་ཏིག་ཙམ་གང་ལྟར་ད་ཞེད་སྣང་ཚ་བོ་ཞིག་བྱེད་ཀྱི་ཡོད་དེར་གང་ལྟར་ཕའི་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཐོན་བསྡད་འདུག་ར། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་དང་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་གི་ནང་ལ་ཨ་ནི་ཡང་ངས་དེའི་སྐོར་ལ་ཡང་དེ་རིང་ཐུང་ཐུང་ཅིག་བཤད་ན་བསམ། དེ་ཕྱི་ད་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ད་དེ་དང་ཚོ་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་གང་ད་ད་ལྟའི་ཆ་ལ་ཕེབས་དང་ཚོ་དམག་ས་ཡི་ནང་ལ་ཨ་ནི་ད་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་དམག་མི་གཉིས་དེ་ད་གང་ད་ག་ལ་གང་འཚམ་བྱས་ཏེ་ཤུགས་ཆེ་བོ་ར་འཛིང་གི་ཡོད་དེ་གང་ད་ཕེབས་གནས་ཚུལ་འདྲ་བོ་ཅིག་ཐོན་བསྡད་འདུག་ཨ་ནི་ད་དེ་གི་འཛིང་ངན་དེ་གི་ནང་ལོགས་ད་གང་ལྟར་ད་ལྟའི་ཆ་ལ་ཕེབས་དང་ཚོ་ཤར་ཡུཀ་རེན་གྱི་དེར་ད་ས་ཁུལ་ཁ་ཤས་ནང་ལ་ཨ་ནི་ད་ར་ཤི་ཡའི་དམག་མི་ལ་གང་ལྟར་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་པའི་བཟོ་འདྲ། ཡང་མིན་ན་ཨ་ནི་ར་ཤི་ཡའི་དམག་མི་ཚོ་གང་ལྟར་ཚུར་གང་ལྟར་ཡུཀ་རེན་གྱི་ས་ཁུལ་ཁ་ཤས་ནས་གང་ལྟར་ཅིག་འཛུལ་ཡོང་གི་ཡོད་ས་དེར་གང་ལྟར་ཕེབས་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཐོན་གྱི་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆ་ལ་ཕེབས་དང་ཚོ། ད་ཤར་ཡུཀ་རེན་གྱི་ས་ཁུལ་དེ་འདྲ་ཌོ་ནེ་སི་དང་ཨ་ནི་ད་དེ་འདྲ་ཌོ་ནེ་སི་འགྲམ་ཚོ་ལ་ཡོད་རྒྱུ་དེ་ཡུཀ་རེན་གྱི་ས་ཁུལ་དེ་འདྲ་ཆ་སིབ་ཡ་ལ་ཉེ་རུ་བ། འོ་དེ་ཚོ་ལ་གང་ལྟར་ཏིག་ད་ཡུཀ་རེན་གྱི་དམག་མི་ལ་གང་ལྟར་དཀའ་ངལ་ཞིག་འཕྲད་ཀྱི་ཡོད་བཟོ་འདྲ། ཡང་མ་གང་ལྟར་ཡུཀ་རེན་གྱི་དམག་མི་ལ་གང་ལྟར་ཕེ་ད་དེ་འདྲའི་གྱོང་གི་བཟོ་འདྲ། ཡང་མ་དེ་གང་ལྟར་ཕམ་ཁ་རོགས་ཞིག་རག་གི་ཡོད་དེ་གང་ལྟར་ཕེ་གནས་ཚུལ་རོགས་ཞིག་གང་ལྟར་ཅིག་ཐོན་གྱི་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ཁ་སང་ཚོ་དེ་དམག་ས་གི་གནས་སྟངས་དེ་ད་རུང་ཡང་ག་ལ་གང་འཚམ་བྱས་ཏེ་ད་ཛ་དྲག་པོ་དང་ཡང་མ་གང་ལྟར་ད་དེ་ཞེད་སྣང་ཚ་བོ་ཞིག་གང་ལྟར་གནས་འདྲ་བོ་ཅིག་ཆགས་ཏེ། ཨ་ནི་ད་དེ་གི་མཉམ་དུ་གང་ལྟར་ད་ལྟའི་ཆ་ལ་ཕེབས་དང་ཚོ་དམག་ས་གི་གནས་སྟངས་དང་ཨ་ནི་དམག་ས་གི་འགྱུར་བ་དང་འབྲེལ་བའི་ཐོག་ད་དེ་སོང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེབ་ད་ང་ཚོ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་གང་ལྟར་ད་ལྟའི་ཆ་ལ་ཕེབས་དང་ང་ཚོ་ད་ལྟ་ཁ་ས་དེ་དམག་ས་ནང་ལ་དེ་རེད་ད་ར་ཤི་ཡའི་དམག་མི་ངོས་ནས་འཛིང་སྟངས་ཅིག་ཨ་ནི་མཚོན་ཆ་བོར་སྟངས་ཨ་ནི་དེ་གི་མཉམ་དུ་གང་ལྟར་ད་ལྟའི་ཆ་ལ་ཕེབས་ད་ར་ཤི་ཡའི་དམག་མི་ངོས་ནས་དེ་རེད་ད་ཅིག་འཆར་གཞི་བཏིང་སྟངས་ཅིག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་གཅིག་བྱས་ན་སང་ཉིན་གནངས་ཉིན་སོགས་ད་ར་ཤི་ཡའི་དམག་མི་ངོས་ནས་འགོ་ནས་ཡང་ཚུར་ད་ཡུཀ་རེན་ལ་དེ་རེད་ད་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ད་འཛིང་ཡས་ཉེན་ཁ་ཡོད་པའི་བཟོ་འདྲ། ཡང་མིན་ན་འགོ་ནས་དེ་རེད་གང་ལྟར་ཕར་རྒོལ་གསར་བ་ཞིག་གང་ལྟར་འགོ་བཙུགས་ཡས་གང་ལྟར་ཉེན་ཁ་འདྲ་བོ་ཞིག་འདུག་ཟེར་དེ་ཅིག་དེ་རེད་གང་ལྟར་བས་ད་ཅིག་བསམ་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཡོང་བསྡད་འདུག་ཨོ། ཨ་ནི་ད་དེ་གི་དཔེར་ན་བསམ་ཚུལ་དེ་ཡོང་སྟངས་ད་ཁ་སང་དུ་ང་ཚོ་ཁ་ས་དེ་ཡུཀ་རེན་བྱང་ཤར་དང་ཨ་ནི་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ད་ཧར་ཀིབ་ཕྱོགས་དེར་ད་ར་ཤི་ཡའི་དམག་མི་ངོས་ནས་གང་ལྟར་ད་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་འཛིང་ཡས་འདྲ་བོ་ཞིག་གང་ལྟར་ཅིག་འགོ་བཙུགས་ཚར་བ། ཨ་ནི་ད་དེ་འགོ་བཙུགས་ཚར་རིགས་རྗེས་ཐོག་ལ་ད་གང་ལྟར་ར་ཤི་ཡའི་ཁ་ལོ་ད་དེ་འདྲའི་རྡུལ་ཕྲན་མཚོན་ཆ་དེ་གང་ལྟར་ཕེབས་ཅིག་ད་དམག་ས་ན་གཡུག་ཡས་ཅིག་ག་ད་གྲ་སྒྲིག་བྱེད་ཡོད་བཟོ་འདྲ། ཨ་ནི་དེ་གི་མཉམ་དུ་ང་ཚོ་ར་ཤི་ཡའི་ཡང་དམག་མི་ག་ལ་གང་འཚམ་ཅིག་བས་ཏེ་ད་ཏིས་དམག་མི་མང་པོ་ཞེ་པོ་ཞིག་ད་ཡུཀ་རེན་གྱི་ས་ཁུལ་དེ་ད་སུ་མི་ལབ་མཁན་གྱི་ཕྱོགས་དེ་ལ་གང་ལྟར་ཅིག་དབོར་གྱི་ཡོད་བཟོ་འདྲ། ཨ་ནི་དེ་གི་མཉམ་དུ་ད་ང་ཚོ་ཁ་ས་དེ་ཡུཀ་རེན་ཤར་གྱི་དེ་རེད་ས་ཁུལ་དེ་ད་ཌོ་ནེ་སི་དང་ཨ་ནི་ཌོ་ནེ་སི་འགྲམ་ལ་ཡོད་རྒྱུ་དེ་རེད་ཡུཀ་རེན་གྱི་ས་ཁུལ་དེ་ད་ཆ་སིབ་ཡ་ལ་རེད་བ། འོ་དེ་ཚོ་ལ་གང་ལྟར་ད་ར་ཤི་ཡའི་དམག་མི་ངོས་ནས་ད་འཛིང་སྟངས་རེད་བ། འོ་དེ་ཚོ་གང་ལྟར་ད། གནས་སྟངས་ཨ་ནི་དེ་འདྲ་གི་འགྱུར་བ་མང་པོ་ཞེ་པོ་ཞིག་ལ་གང་ལྟར་ལྟ་ཡི་སྐབས་སུ་ཨ་ནི་ད་ད་ལྟ་གི་དུས་ཚོད་ལ་ར་ཤི་ཡའི་ངོས་ནས་ད་གང་ལྟར་དམག་ས་ནང་ད་དེ་འདྲའི་དམག་སྤྱི་གསར་པ་བཟོ་འདྲ་ཡང་མ་ཐབས་ཇུས་གསར་པ་ཞིག་ད་བཏིང་གི་མེད་རེད་ལ་དེ་ག་ད་བས་ད་བསམ་ཚུལ་བཟོ་འདྲ་ཡང་མ་དེ་འདྲ་ག་ད་གླེང་སློང་ཞིག་གང་ལྟར་ད་ལྟའི་ཆ་ལ་ཅིག་ཡོང་དེ་རོ། ད་ཡིན་ན་དེ་འདྲ་གི་གླེང་སློང་ཡོང་བ་ནང་ད་ཡི་ད་གང་ལྟར་ངའི་གནས་ཚུལ་དེ་རེད་ད་ཕར་རྒོལ་གསར་པ་བཟོ་འདྲ་ཡང་མ་ངའི་གནས་ཚུལ་དེ་འདྲ་གི་ད་ཤུགས་ཆེ་བོ་ཞིག་ད་འཛིན་གི་ཡོད་དང་མེད་དེ་ད་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད། ད་དེ་ཡང་དཔེར་ན་ང་ཚོ་ཁ་ས་དེ་ད་དེ་དམག་ས་ནང་དེར་ད་ང་ཚོ་དམག་མི་མང་རུ་བཏང་ཡ་བཟོ་འདྲ། ཨ་ནི་ཕའི་ནང་དེར་ད་འཛིང་ཡ་ཤུགས་ཆེ་རུ་བཏང་ཡ་ཙམ་མ་ཡིན་པ་ད་ད་མདང་དགོང་ད་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་ར་ཤི་ཡ་དེར་ད་རྡུལ་ཕྲན་མཚོན་ཆ་རེད་བ། འོ་ད་དེ་གི་རྡུལ་ཕྲན་མཚོན་ཆ་དང་ད་ང་ཚོ་བས་དེ་ཁ་ལོ་ད་རྡུལ་ཕྲན་མཚོན་ཆ་གཡུག་མཁན་ལ་དེར་ང་ཚོ་ད་དབྱེ་བ་འདྲ་གསུམ་ཡོད་བ། གཅིག་ད་ང་ཚོ་ཊྲག་ཡང་མ་ག་ད་མོ་ཊ་བརྒྱུད་ནས་གཡུག་གི་རེད། གཅིག་ད་གནམ་གྲུ་བརྒྱུད་ནས། ཨ་ནི་གཅིག་ད་ང་ཚོ་མཚོ་བརྒྱུད་ནས་ག་ད་ཅིག་མཚོ་དམག་གི་མཚོ་གྲུ་བརྒྱུད་ནས་ག་ད་ཅིག་གཡུག་གི་རེད་བ། འོ་དེ་ནས་ད་ང་ཚོ་ད་ཁ་ས་དེ་ཊྲག་ཡང་མ་མོ་ཊ་བརྒྱུད་ནས་གཡུག་མཁན་དེ་ག་ལ་གང་འཚམ་ཞིག་ག་ད་ཡུཀ་རེན་གྱི་དེ་རེད་ས་མཚམས་དང་ར་ཤི་ཡའི་ས་མཚམས་ཉེ་བོ་ཞེ་པོ་དེ་ག་ད་ཅིག་དབོར་གྱི་ཡོད། དེ་རེད་ག་ད་ཕའི་གནས་ཚུལ་ཅིག་ཐོན་དེ་རེད་བ། ཨ་ནི་དེ་མཉམ་དུ་ང་ཚོ་ཁ་ས་དེ། ད་གནམ་གྲུ་འདི་བརྒྱུད་ནས་གཡུག་ཐུབ་མཁན་དེ་རེད། ད་རྡུལ་ཕྲན་མཚོན་ཆ་གི་གནམ་གྲུ་བརྒྱུད་ནས་གཡུག་ཐུབ་མཁན་དེ་རེད། རྡུལ་ཕྲན་མཚོན་ཆ་གནམ་གྲུ་བརྒྱུད་ནས་གཡུག་ཐུབ་དེ་རེད། གནམ་གྲུ་ཡོད་རེད་བ། འོ་དེ་གི་གནམ་གྲུ་གི་རིགས་དེ་ཚོ་ཡང་དཔེར་ན་ང་ཚོ་ཧྥིན་ལན་དང་ཨ་ནི་ར་ཤི་ཡའི་ས་མཚམས་དེ་ལ་ཏིག་ཙམ་ད་ཅིག་དབོར་གྱི་ཡོད་ཟེར་བ། ཡང་མ་ག་ད་ཕ་གི་ཕྱོགས་ག་ད་དམག་སྦྱོང་རོགས་བྱེད་དགོས་དེ་ག་ད་ཕའི་ གནས་ཚུལ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་ཐོན་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་འདི་ལ་ར་ཤི་ཡའི་ངོས་ནས་གང་ལྟར་དམག་སྤྱི་གི་བཟོ་འདྲ་ཡང་མ་ཐབས་ཇུས་གསར་བ་ཞིག་བཏིང་གི་འདུག་ལབ་འདི་གང་ལྟར་བས་ད་ཅིག་གླེང་སློང་ཅིག་གང་ལྟར་ཅིག་སླེབས་འདུག་ར། ད་ཡིན་ན་དེ་སླེབས་པ་ནང་ལྟར་གྱི་དེ་འདྲ་བོ་ཞིག་ངའི་གནས་ཚུལ་གྱི་ད་ཡོད་དང་མེད་དེ་ད་གང་ལྟར་ད་དུང་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་གང་ལྟར་ད་ལྟའི་ཆ་ལ་ཕེབས་ང་ཚོ་ཁ་ཚ་དེ་དམག་ས་གི་གནས་སྟངས་ཡིན་ན་རེད། ཡང་མ་གང་ལྟར་དམག་ས་གི་འགྱུར་བ་དེ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་གི་མཉམ་དུ་ང་ཚོ་ཁ་ཚ་དེ་ད་ལྟ་ར་ཤི་ཡའི་ངོས་ནས་ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་ལ་གཏོར་སྐྱོན་བཏང་ཡ་བཟོ་འདྲ་ཡང་མ་དེ་ད་ལྟ་ད་ང་ཚོ་གྲོང་ཁྱེར་ཆེ་ཁག་སོགས་ལ་ཡོད་རྒྱུ་དེར་ད་གློག་ཁང་དང་ཆུ་མཛོད་ལ་འདི་ཅང་ད་པའི་གཏོར་སྐྱོན་བཏང་ཡ་བཟོ་འདྲ་བ། འོ་དེ་ཡང་ད་གང་ལྟར་མུ་མཐུད་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་རོ། ད་དེ་ཡང་དཔེར་ན་ད་མདང་དགོང་ད་ང་ཚོ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ད་ཧར་ཀིབ་ཙི་ལ་ད་ར་ཤི་ཡའི་ངོས་ནས་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་བཏང་ཡོད་ཟེར་བ། ཨ་ནི་དེ་གི་གཏོར་སྐྱོན་དེ་གི་ནང་ལོགས་ད་གང་ལྟར་མི་ག་ལ་གང་འཚམ་མང་པོ་ལ་གང་ལྟར་པའི་རྨས་སྐྱོན་བཏང་ཡོད་དེ་གང་ལྟར་པའི་གནས་ཚུལ་དེ་འདྲ་གང་ལྟར་ཅིག་ཐོན་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཙི་ལ་ཕན་ཚུན་བར་ལ་གཏོར་སྐྱོན་བཏང་ཡོད་ཟེར་བ། ཨ་ནི་ཕན་ཚུན་བར་གྱི་དེ་འདྲ་གྲོང་ཁྱེར་ཆེ་ཁག་ལ་གཏོར་སྐྱོན་བཏང་ཡོད་ཟེར་བ། འོ་དེ་ཡང་ད་གང་ལྟར་མུ་མཐུད་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེའི་མིང་ང་ཚོ་ཏིག་ཙམ་ད་ཡང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ད་ལྟ་མདང་དགོང་དུ་ང་ཚོ་ད་དེ་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་དེ་ད་ར་ཤི་ཡའི་ག་ད་ར་ཤི་ཡའི་དེ་ད་དམག་མི་ལ་ག་ད་བཀའ་བཟོ་འདྲ་བཏང་རྗེས་ད་ར་ཤི་ཡའི་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ཡས་ལ་ག་ད་པའི་གྲ་སྒྲིག་བཟོ་འདྲ་ཅིག་ཡང་མ་དེ་ག་ད་སྦྱོང་བརྡར་འདྲ་བོ་བྱེད་ལ་དེ་ག་ད་ཁོ་ཚོ་པའི་བཀའ་འདྲ་བོ་ཞིག་ག་ད་ཅིག་བཏང་སོང་། ཨ་ནི་དེ་བཀའ་བཏང་ཙམ་མ་ཡིན་པ་ཨ་ནི་དེ་བཀའ་བཏང་གི་ད་ག་ད་རྒྱུ་མཚན་གཙོ་བོ་དེ་ད་ག་ད་ད་དེ་ད་དེང་སང་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ཨ་རི་ཡུ་རོབ་ཁོ་ཚོ་ངོས་ནས་ད་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཏེ་ཚད་མཐོ་རུ་འགྲོ་ཡོད་ཟེར་བ། ཡང་མ་དེ་དུས་གང་ལྟར་བས་དེ་སྔར་དང་མ་འདྲ་གང་ལྟར་དེ་ཞེད་སྣང་ཚ་བོ་རུ་གང་ལྟར་ཆགས་ཡོད་ཟེར་བ། འོ་དེ་ལ་ཕར་གང་ལྟར་ཁས་ལེན་བཟོ་འདྲ་དང་ཨ་ནི་དེ་ལ་ཕར་དེར་ད་ང་ཚོ་ཡ་ལན་ཅིག་སྤྲད་ཡ་ཆེད་དུ་ད་ལྟ་ར་ཤི་ཡས་དེར་རྡུལ་ཕྲན་མཚོན་ཆ་ད་ག་ལ་བེད་སྤྱོད་བྱས་སྦྱོང་བརྡར་དེ་གང་ལྟར་ད་འགོ་བཙུགས་ཡ་ཟེར་དེ་གང་ལྟར་བས་ད་ངོ་ད་ཅིག་འགྲེལ་བཤད་བཟོ་འདྲ་ར་ཤི་ཡའི་ངོས་ནས་གང་ལྟར་ཅིག་རྒྱབ་ཀྱི་འདུག་ར། འོ་དེ་འགྲེལ་བཤད་དེ་རྒྱབ་པ་ནང་ད་ཡང་དེ་ལ་ཕར་དེ་ད་གང་ལྟར་ར་ཤི་ཡས་དེར་རྡུལ་ཕྲན་མཚོན་ཆ་ག་ལ་གཡུག་ཡ་སྦྱོང་བརྡར་བྱས་དེ་ལ་ཕར་ཡ་ལན་གྱི་བཟོ་འདྲ་ཡང་མ་དེ་ལ་ཕར་ཏིག་ཙམ་ཡང་དེ་རིང་ང་ཚོ་ཁ་ལོ་ད་གང་ལྟར་ད་ཅིག་ལན་བཟོ་འདྲ་རྒྱག་ཡ་ཆེད་དུ་ཕར་ཅིག་དེ་ད་མདང་དགོང་ཡང་མ་དེ་རིང་དེ་ད་ང་ཚོ་ཁ་ཚ་དེ་སྤྱི་ཟླ་5་པའི་དེ་ད་ཚེས་22 23་ཙམ་དེ་ད་ཧྥ་རན་སི་གི་དེ་རེད་ད་རྡུལ་ཕྲན་མཚོན་ཆ་འཁུར་མཁན་གྱི་ད་ཡང་གནམ་གྲུ་རེད་བ། འོ་དེ་གི་གནམ་གྲུ་ཚང་ད་ཅིག་འཕུར་གྱི་ཡོད་ཟེར་བ། ཡང་མ་དེ་ཚོ་ཡང་གང་ལྟར་ཕེ་ད་ཅིག་སྦྱོང་བརྡར་ཅིག་བྱེད་ཀྱི་ཡོད་དེ་རེད། གང་ལྟར་ཕེ་གནས་ཚུལ་ཅིག་གང་ལྟར་ཅིག་ཐོན་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ར་ཤི་ཡས་ཕར་ནས་སྡིགས་ར་སྤྲད་པ་ནང་ད་ཀྱང་དེ་ལ་གཞིགས་པའི་ཨ་ནི་ཧྥ་རན་སི་གི་ནས་ཡང་ཕར་ཏིག་ཙམ་ད་ར་ཤི་ཡ་གང་ལྟར་ཕར་སྡིགས་ར་ཞིག་སྤྲད་ཡོད་ཟེར་བ། ཡང་ན་ཕར་གང་ལྟར་ད་ཉེན་བརྡ་ཞིག་གང་ལྟར་བཏང་གི་ཡོད་ཟེར་དེ་འདྲའི་ད་གནས་ཚུལ་ཅིག་ཡོང་གི་འདུག་ཨོ། ཨ་ནི་དམིགས་སུ་བཀར་བྱས་དཔེར་ན་ང་ཚོ་ཁ་ཚ་དེ་ད་ར་ཤི་ཡས་དེ་རེད་ད་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་སྦྱོང་བརྡར་བྱས་ཏེ་ད་ལས་ཙམ་མ་ཡིན་པ་ཁ་སང་ཐོག་གང་ལྟར་ད་ཕེ་སྦྱོང་བརྡར་བྱས་ཏེ་གང་ལྟར་ཅིག་འགོ་ཚུགས་ར་བ། འོ་ད་དེ་གང་ལྟར་ད་སྦྱོང་བརྡར་བྱས་དུས་གང་ལྟར་ད་རྒྱུ་མཚན་གཙོ་བོ་ཅི་ད་ད་ནུབ་ཕྱོགས་རྒྱལ་ཁབ་ཀྱིས་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མང་རུ་འགྲོ་ཟེར་བ། ཡུཀ་རེན་ལ་གང་ལྟར་ད་ཕེ་ཏིག་ཙམ་ཁ་ལོ་ད་སྔར་དང་མ་འདྲ་དེ་རེད་ད་རྒྱབ་སྐྱོར་བྱས་པ་ལ་བརྟེན་བྱས་གང་ལྟར་ཁོ་ཚོ་ཅིག་སྦྱོང་བརྡར་བྱེད་ལ་ཡ་ལ་གི་ཡར་དེ་ན་ད་གང་ལྟར་ར་ཤི་ཡས་དེ་རེད་ད་རྡུལ་ཕྲན་མཚོན་ཆ་སྦྱོང་བརྡར་བྱེད་ཀྱི་རྒྱུ་མཚན་གཙོ་བོ་གཅིག་ད་དེ་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་དམག་མི་ཡུཀ་རེན་ལ་གང་ལྟར་བཏང་ཡས་དེ་རེད་གང་ལྟར་གླེང་སློང་ཤུགས་ཆེ་བོ་ཡོང་གི་སྐབས་སུ་ཨ་ནི་དེ་སྦྱོང་བརྡར་བྱས་ཏེ་འགོ་བཙུགས་སོང་བ་རེད་བ། འོ་ད་དེ་ད་ལྟ་ང་ཚོ་ཁ་ཚ་དེ་ནུབ་ཕྱོགས་རྒྱལ་ཁབ་ཀྱི་དམག་མི་ཡུཀ་རེན་ལ་བཏང་ཡས་ལབ་མཁན་གྱི་དང་པོ་བསམ་ཚུལ་ལ་ཉན་ཨ་ནི་དེ་གི་གླེང་སློང་དེ་དང་པོ་སུས་བྱས་ཙང་ད་དེ་ད་ལྟ་ཧྥ་རན་སིའི་སྲིད་འཛིན་མེ་ཀྲོང་གིས་བྱས་རེད་བ། འོ་དེ་འདྲ་སོང་ཙང་གང་ལྟར་ད་ར་ཤི་ཡས་རྡུལ་ཕྲན་མཚོན་ཆ་ཕེ་ཞུ་ཡས་ཀྱི་སྦྱོང་བརྡར་བྱེད་ཀྱི་ད་གང་ལྟར་ཕེ་ད་བཏང་ས་རེད་བ། ཡང་མ་གང་ལྟར་ཕེ་ད་གང་ལོ་ག་ལོ་ད་མཛུབ་གུ་བཙུགས་ས་དེ་ད་ནུབ་ཕྱོགས་རྒྱལ་ཁབ་ལ་བྱས་མ་གཏོགས་ད་ཧྥ་རན་སིའི་སྲིད་འཛིན་མེ་ཀྲོང་ཡང་མ་གང་ལྟར་ཧྥ་རན་སི་ལ་གང་ལྟར་ད་ཡིན་རྒྱུ་རོགས་ཞིག་གང་ལྟར་ཅིག་ཆགས་རེད་བ། འོ་དེ་ནང་ད་གི་ད་ད་ལྟ་ཟེར་ལ་ཧྥ་རན་སི་གི་ནས་ད་གང་ལྟར་ད་ར་ཤི་ཡས་གང་ལྟར་ཁོ་ཚོ་ལ་ད་ཅིག་ར་ཤི་ཡས་གང་ལྟར་ཧྥ་རན་སི་ལ་དེར་སྡིགས་ར་སྤྲད་ཀྱི་ཡོད་པའི་དུས་རབས་གང་ལྟར་ཕེ་ཁོ་རང་ཚོ་ད་ཅིག་ཁ་ལོ་ད་ལན་འདྲ་བོ་དེ་གང་ལྟར་འཕྲད་པའི་ཐོག་ནས་ཨ་ནི་ཧྥ་རན་སི་གི་ནས་དེར་ཕར་ད་ར་ཤི་ཡ་ལ་སྡིགས་ར་དང་ད་ཉེན་བརྡ་སོགས་ཤིག་བཏང་གི་ཡོད་པའི་བཟོ་དེ་གང་ལྟར་ཕེ་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་རེད་བ། འོ་དེར་སོང་ད་གང་ལྟར་ག་རེ་མི་གང་ལྟར་ད་ལྟ་ལ་ཧྥ་རན་སི་གི་ནས་དེ་འདྲ་ཞིག་གང་ལྟར་ཕེ་བྱེད་ཀྱི་ཡོད་པའི་གནས་ཚུལ་ཅིག་དེང་དུ་ཨ་ནི་དམིགས་སུ་བཀར་བྱས་ད་ང་ཚོ་ད་ཡུ་རོབ་ཀྱི་ནང་ལ་འདྲ་བོ་ཆ་བཞག་ན་ད་ལྟ་ང་ཚོ་ད་ག་ས་རྡུལ་ཕྲན་མཚོན་ཆ་ཡོད་རྒྱལ་ཁབ་དེ་ཧྥ་རན་སི་མ་གཏོགས་གཞན་མ་ཅིག་གས་ཡ་མ་རེད་བ། འོ་དེ་ར་དེ་ལ་གཞིགས་བྱས་ན་ད་ལྟ་ཧྥ་རན་སི་གི་ནས་ཅིག་འགན་ཅིག་འཁུར་གྱི་ཡོད་ཟེར་བ། ཡང་མིན་ན་ཧྥ་རན་སི་གི་ནས་དེའི་སྐབས་ད་ཁ་ལོ་ད་ཡུ་རོབ་ཀྱི་རྒྱལ་ཁབ་གཞན་མ་ཡིས་བྱེད་མ་ཐུབ་ཅིག་ཡང་ཁོ་ཚོ་ཅིག་བྱེད་ཀྱི་ཡོད་པའི་ཟེར་བ། ཡང་དེ་འདྲའི་ག་ད་ཕེ་ད་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་ཕྱི་ད་དེ་ང་ཚོ་ཡང་ཏིག་ཙམ་ད་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་། ད་དེ་ཕར་ཅིག་ད་དེ་རིང་ལ་ང་ཚོ་སྤྱི་ཟླ་5་པའི་དེ་ད་ཚེས་དེ་ད་ང་ཚོ་ཁ་ཚ་དེ་23་གྱི་ཉིན་དེ་ལ་ཕེ་ད་ཨ་རི་གི་གྲོས་ཚོགས་ཀྱི་ནང་ལ་ཡིན་ན་ཡང་མ་ག་ད་ཨ་རི་གི་ནང་དེ་རེད་ད་ཕེ་ཡང་ད་ར་ཤི་ཡ་ཡུཀ་རེན་དམག་དང་འབྲེལ་བའི་ཐོག་དེ་རེད་ད་གླེང་སློང་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ད་བྱེད་ཀྱི་ཡོད་དེ་རེད། ད་གནས་ཚུལ་ཞིག་གང་ལྟར་ཅིག་དེ་འདུག་ར། ད་དེ་གི་གླེང་སློང་དེ་ཡང་ད་ད་དུང་གང་ལྟར་ང་ཚོ་ཁ་ཚ་དེ་ཨ་རི་གི་དེ་རེད་གྲོས་ཚོགས་གོང་འོག་གཉིས་ནང་ཡོད་རྒྱུ་དེ་རེད་ད། གྲོས་ཚོགས་ཀྱི་ཚོགས་མི་ག་ལ་གང་འཚམ་ཅིག་ནས་དེ་རེད་ད་ཨ་རི་གཞུང་ལ་རེ་སྐུལ་བཟོ་འདྲ་ཞུ་ཡས་ཡང་མ་གང་ལྟར་ཨ་རི་གཞུང་ལ་དེ་རེད་ད་གནོན་ཤུགས་བཟོ་འདྲ་སྤྲད་བྱས་ཨ་ནི་ད་དེ་འདྲ་ཁ་ཚ་དེ་ ཨ་རི་གིས་དེ་རེད་ཕར་ད་ཡུཀ་རེན་ལ་བཏང་རྒྱུ་གི་དེ་རེད་མཚོན་ཆ་ཞིག་ན་ཟེར་བ། འོ་དེ་གི་མཚོན་ཆ་དེ་ཚོ་ཡུཀ་རེན་གྱིས་བེད་སྤྱོད་བྱས་རྗེས་ཨ་ནི་ར་ཤི་ཡའི་ས་ཁུལ་ནང་ལ་གཏོར་བའི་དེ་སྒང་ལ་ཨ་རི་གིས་རྒྱབ་སྐྱོར་སྤྲད་དགོས་ཡས་ལ་འདིར་གང་ལྟར་བས་ད་རེ་སྐུལ་ཞུས་ཟེར་བ། འདིར་གང་ལྟར་བས་གནོན་ཤུགས་ཤིག་སྤྲད་རྒྱུ་དེ་རེད། ད་གནས་ཚུལ་རོགས་ཅིག་གང་ལྟར་དེ་རིང་ཅིག་དེང་གི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ལྟ་དེ་ལ་ཁ་ཚ་འདི་ཨ་རི་ངོས་ནས་དེ་རེད་ད་ཡུཀ་རེན་ལ་རྒྱབ་སྐྱོར་བྱས། ཨ་ནི་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཙམ་མ་ཡིན་པ་ཕར་ད་ར་ཤི་ཡ་ལ་གང་ལྟར་ཅིག་ལྟ་སྟངས་ཅིག་རོགས། འོ་དེ་ཡང་ཏིག་ཙམ་ད་བས་དེ་སྔར་དང་མ་འདྲ་བར་འགྱུར་བ་ཤུགས་ཆེ་བོ་ཞིག་འགྲོ་གི་ཡོད་ས་དེ་རེད། གང་ལྟར་ད་བས་གནས་སྟངས་འདྲ་བོ་ཅིག་རེད་ཞེས་རོགས། ད་སྤྱིར་བཏང་འགྱུར་བ་འགྲོ་གི་ཡོད། ད་ངས་ཁ་སང་དུ་བརྙན་ཐུང་མང་པོ་ལབ་པ་ཡིན། ད་གང་ལྟར་ད་དེ་ཧྥ་རན་སི་སྲིད་འཛིན་མེག་རོན་གྱི་སྐད་ཆ་བཤད་སྟངས། ཨ་ནི་དབྱིན་ཇི་གི་ཕྱི་སྲིད་བློན་ཆེན་གྱི་སྐད་ཆ་བཤད་སྟངས། ཨ་ནི་དེ་གི་ཉིན་དེ་ད་བྷི་ལིན་ཀེན་གྱི་སྐད་ཆ་བཤད་སྟངས་མང་པོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་དང་ཨ་རི་ནེ་ཊོ་ཁོ་ཚོ་ངོས་ནས་དེ་རེད་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ལ་ཟིན་པའི་སྲིད་ཇུས་དང་ཨ་ནི་དམག་ལ་ཟིན་པའི་དེ་རེད་ད་ལྟ་སྟངས་དེ་ག་ལ་འགྱུར་བ་མང་པོ་ཞིག་ད་འགྲོ་གི་འདུག་ཟེར། ཁ་སང་དུ་ངས་ལབ་ཡིན་པ། འོ་དེ་ལབ་པ་ནང་ད་ག་ད་ད་ལྟའི་ཆ་ལ་བས་དེ་ཁ་ཙམ་མ་ཡིན་པ་ད་ངའི་གནས་ཚུལ་ག་ད་ཕལ་ཆེར་འགྱུར་བ་ཞིག་འགྲོ་གི་ཡོད། དེ་རེད་ག་ད་ལྟ་གནས་སྟངས་འདྲ་བོ་ཅིག་ཡོང་གི་འདུག་ཨ་ནི་ད་དེ་ཡིན་པས་ང་ཚོ་ཁ་ཚ་དེ་ད་དེ་རིང་དུ་ཨ་ནི་ཨ་རི་གི་གྲོས་ཚོགས་ནང་ལ་ཡོད་དེ་རེད་ཚོགས་མི་གི་ད་དེ་རེད་བས་ད་རེ་སྐུལ་དང་དེ་རེད་ག་ད་བས་ད་ཅིག་གླེང་སློང་བྱས་ཙམ་མ་ཡིན་པ། ཨ་ནི་དེ་གི་མཉམ་དུ་དེ་འདྲ་ཨ་རི་གི་གྲོས་ཚོགས་ཀྱི་ཚོགས་གཙོ་དེ་འདྲ་མེག་ཇོན་སན་ལ་ག་ད་དེ་དང་འབྲེལ་བའི་ཐོག་ནས་དེ་ག་ད་བས་བཅར་འདྲི་འདྲ་བོ་ཞིག་ག་ད་ཅིག་བྱེད་རོགས། འོ་དེ་གི་བཅར་འདྲི་ནང་ལ་དེ་འདྲ་ད་མེག་ཇོན་སན་གྱི་ལན་དེ་རྒྱག་སྟངས་དེ་ད་དེ་འདྲ་ཁ་སང་དུ་དབྱིན་ཇི་གི་ཕྱི་སྲིད་བློན་ཆེན་གྱི་ནས་ག་ད་དེ་ལན་ཅིག་བརྒྱབ་འདུག་བ། འོ་དེ་དང་འདྲ་བོ་འདྲ་བོ་ཞིག་ག་ད་ཅིག་ཆགས་འདུག་རོགས། དེ་རྡོག་རྡོག་བཤད་ན་ག་ད་མཐའ་མ་དེ་ལ་ར་ཤི་ཡའི་ས་ཁུལ་ནང་གཏོར་དང་མ་གཏོར། ཨ་ནི་དེ་གཏོར་བའི་དེ་གང་ལ་ད་མཚོན་ཆ་ག་རེ་འདྲ་བོ་ཅིག་བེད་སྤྱོད་བྱེད་དང་མ་བྱེད་དེ་ཡུཀ་རེན་གྱི་ལག་པ་ན་ཡོད་པ་མ་གཏོགས། ཨ་ནི་ཨ་རི་གིས་ན་དེ་རེད་གང་ལྟར་བས་ད་ཅིག་སྐེད་པ་བཏང་ཡ་བཟོ་རོགས་དང་ཡང་མ་གང་ལྟར་ཨ་རི་གང་ལྟར་བས་སྟངས་འཛིན་ཅིག་གལ་ཆེ་ཐུབ་པའི་ཡ་མ་རེད་ཟེར་སྐད་ཆ་ན་ད་དེ་མེག་ཇོན་སན་གྱིས་ནས་གང་ལྟར་ཅིག་ལབ་བཞག་རོགས། འོ་དེ་གི་ཤུགས་ལ་ད་གང་ལྟར་ད་ཨ་རི་གིས་བཏང་རྒྱུ་གི་མཚོན་ཆ་དེ་ཚོ་ཡུཀ་རེན་གྱིས་བེད་སྤྱོད་བྱས་རྗེས་ཨ་ནི་ར་ཤི་ཡའི་ནང་གཏོར་ན་འགྲིག་གི་རེད་ད་ལབ་མཁན་དེ་གང་ལྟར་སྐད་ཆ་དེ་གསལ་བོ་གསལ་རྐྱང་ད་དེ་མེག་ཇོན་སན་གྱིས་ནས་གང་ལྟར་ཅིག་ལབ་བཞག་རོགས། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་ཟེར་ལ། ད་ནུབ་ཕྱོགས་རྒྱལ་ཁབ་དང་ཨ་རི་ཁོ་ཚོ་ངོས་ནས་ཕར་ད་ར་ཤི་ཡ་ལ་གང་ལྟར་ཅིག་ཞེ་དྲག་འཛེམ་གི་མེད་བཟོ་ར། ཨ་ནི་ད་གང་ལྟར་ར་ཤི་ཡའི་སྡིགས་ར་དང་ཉེན་བརྡ་དང་ཞེ་བོ་ཞིག་གང་ལྟར་བརྩི་གི་མེད་ཡོད། དེ་རེད་གང་ལྟར་བས་ད་གནས་སྟངས་དེ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཐལ། ཨ་ནི་ད་ཕྱོགས་གཅིག་ནས་ད་གང་ལྟར་ད་ལྟ་དེ་ལ་ནུབ་ཕྱོགས་རྒྱལ་ཁབ་དང་ཨ་རི་ད་ནེ་ཊོ་ཁོང་ཚོ་ངོས་ནས་དེ་རེད་གང་ལྟར་ད་བས་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གང་ལ་ཟིན་པའི་སྲིད་ཇུས་འགྱུར་བ་ཞེ་བོ་འགྲོ་ཡ་བཟོ་ར། ཨ་ནི་དེ་གང་ལ་ཏིག་གང་ལྟར་བས་ཁོ་ཚོ་ད་འགྱུར་བ་དེ་བཏང་ཡ་ཐབས་ཤེས་བྱེད་གནད་འགག་གཙོ་བོ་ཅིག་གང་ལྟར་ད་ལྟ་དེ་ལ། བས་དམག་ས་ནང་ལ་ཡུཀ་རེན་གྱི་དམག་མི་ལ་དཀའ་ངལ་འཕྲད་སོང་ར། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ཡུཀ་རེན་ལ་ཕམ་ཁ་དང་ཡུཀ་རེན་ལ་གང་ལྟར་ད་ཉེན་ཁ་ཞེ་བོ་ཞིག་ད་ལྟའི་ཆར་ཉེན་ཁ་ཞེ་བོ་ཞིག་གང་ལ་ཡོད་དེ་གསལ་བོ་གསལ་རྐྱང་ཅིག་གང་ལྟར་ཅིག་ཆགས་ར་བ། འོ་དེ་ལ་གཞིགས་བྱས་ནས་ད་ལྟའི་ཆར་གང་ལྟར་ཁོ་ཚོ་གི་འདི་ད་སྲིད་ཇུས་འགྱུར་བ་བཏང་སོང་ར། ཡང་མ་འདི་གང་ལ་འོ་ཚོ་ད་འདི་ཐག་གཅོད་གང་ལྟར་ད་འགྱུར་བ་བཏང་གི་གང་ལྟར་ད་གནད་འགག་དེ་གང་ལྟར་ད་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེའི་མང་དུ་ཡང་ཏིག་ད་གནས་ཚུལ་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་སོང་ད་དེ་ད་ག་ཚ་ཚ་ད་དེ། ད་ཕ་ཇི་དེ་འདྲ་མདང་དགོང་དེ་དང་ང་ཚོ་སྤྱི་ཟླ་5་པའི་དེ་འདྲ་ཚེས་23་ཙམ་དེ་འདྲ་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་ཆེ་ཆེན་ལ་ཉེ་དེ་རེད་གང་ལྟར་ཁ་ཆེ་གི་ད་མི་རིགས་ཀྱི་ཟུར་བ་ཡང་མ་གང་ལྟར་དེ་རེད་གང་ལྟར་ཁ་ཆེ་གི་ད་དེ་རེད། དམག་མི་ཚོགས་པ་ཅིག་བ། འོ་ད་དེ་གི་དམག་མི་ཚོགས་པ་ཡི་དེ་རེད་ཚོགས་པ་དེ་དེ་རེད་ད་འགོ་ཁྲིད་ཡིན་ན་མིན་ན་ད་ང་ཚོ་རམ་ཛན་ཀ་ཏོ་རོ་ལ་ཉེ་དེ་རེད་གང་ལྟར་མི་ཅིག་ཡོད་བ། ད་གང་ལྟར་ཨ་རི་རིང་པོ་རོ་ཅིག་ཡོད་བ། འོ་ཁོ་གི་ངས་ད་དེ་འདྲ་མདང་དགོང་ད་ཁོ་རང་ཡིན་པས་ད་ཕའི་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་ཟེར་ད་དེ་གང་ལྟར། ཁོ་གི་ངོས་ནས་ར་ཤི་ཡའི་སྲིད་འཛིན་པུ་ཏིན་ཐུག་ཡོད་ཟེར་བ་ནི་པུ་ཏིན་ཐུག་ཡ་ཙམ་མ་ཡིན་པ་ནི་པུ་ཏིན་ལ་རེ་སྐུལ་བཟོ་ར་ཞིག་རེ་སྐུལ་ག་རེ་བྱས་ཏེ་གང་ག་སྲིད་ད་ལྟ་ཟེར་ལ་པུ་ཏིན་ལ་ནི་ག་ཚོད་ད་ཆེ་ཆེན་གྱི་དམག་མི་བཟོ་ར་དེ་ར་དགོས་ཀྱི་ཡོད་ན་བས་དེ་བཏང་ཆོག་ཆོག་ཡིན་ཟེར་བ་ནི་བཏང་ཆོག་ཆོག་ཙམ་མ་ཡིན་པ་གང་ལྟར་ད་ར་ཤི་ཡ་དང་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ཆེད་དུ་ཨ་ནི་ཁོ་ཚོ་ངོས་ནས་གང་ལྟར་བས་ད་ཡུཀ་རེན་གྱི་ནང་ལ་གང་ལྟར་ད། བས་དེ་འཛིང་ཤག་ཤག་ཡང་མིན་ན་ཡུཀ་རེན་ལ་གང་ལྟར་འཛིང་ཡས་ལ་གྲ་སྒྲིག་ཞེ་བོ་ཞིག་ཡོད་ལ་འདི་གང་ལྟར་ཁོ་རང་བས་ད་སྐད་ཆ་འདྲ་བོ་ཅིག་བཤད་ཤར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་དེ་ལ་ད་ར་ཤི་ཡའི་ངོས་ནས་ད་གང་ལྟར་ཁ་ལོ་ད་དམག་དེ་ལ་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་ད་འཛིང་ཡས་ཀྱི་གྲ་སྒྲིག་བྱས་ཟེར་བ། ཨ་ནི་ཤུགས་ཆེ་བོ་ཙམ་མ་ཡིན་པ་གང་ལྟར་ད་བས་དེ་ཕུགས་རྒྱང་རིང་པོ་འཛིང་ཡས་མུ་མཐུད་གང་ལྟར་ད་འཛིང་ཡས་ག་ལ་གང་ལྟར་ཁོ་ཚོས་བས་ད་གྲ་སྒྲིག་ད་གང་ལྟར་འཆར་གཞི་ཞིག་བཏིང་དགོས་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་ང་ཚོ་ཁ་ཚ་དེ་དེ་ད་མཐའ་མ་དང་ཚོ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ་ཕ་ཇི་དེ་ན་མདང་དགོང་དེ་དང་ཚོ་སྤྱི་ཟླ་5་པའི་དེ་ད་ཚེས་22་དེ་ནང་ལ་དེ་ད་དབྱིན་ཇི་གི་དེ་རེད་བདེ་སྲུང་བཀའ་བློན་ཞིག་ན་དེ་རེད་ད་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ས་དེ་གང་ལྟར་ད་ལི་དེ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ད་དེ་ད་རྒྱ་ནག་གི་ངོས་ནས་ར་ཤི་ཡ་ལ་དེ་ད་དམག་དང་མཚོན་ཆ་དང་རོགས་སྐྱོར་ག་ལ་གང་འཚམ་ད་བྱས་ཡོད་པའི་དེ་རེད་གང་ལྟར་ཁོ་རང་ད་བས། སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་ཡ་ཤེས་རོགས་ནི་སྐད་ཆ་བཤད་ཙམ་མ་ཡིན་པ་དེ་རིགས་གང་ལྟར་ད་རོགས་སྐྱོར་བྱས་ཡོད་གང་ལྟར་ད་དཔང་རྟགས་ཡང་གང་ལྟར་ད་དབྱིན་ཇི་གཞུང་ལ་བསྟན་ཡོད་ཟེར་གང་ལྟར་བས། ད་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་ཡ་ཤེས་རོགས་ནི་དེ་གི་མཉམ་དུ་ད་ང་ཚོ་ཁ་ཟེར་དེ་རྒྱ་ནག་གིས་དེ་རིགས་ད་ར་ཤི་ཡ་ལ་མཚོན་ཆ་དང་དམག་དོན་ཚོགས་ནས་རོགས་སྐྱོར་བྱས་ད་ལྟ་ང་ཚོ་ཁ་ཟེར་དེ་ད་ད་ག་ས་ང་ཚོ་ད་མཚོན་ཆ་བཟོ་ཡས་ཀྱི་ཅ་ལག་བཟོ་ཡས་དང་མཚོན་ཆ་བཟོ་ཡས་ཀྱི་མ་ལག་དེ་འདྲ་གང་མ་ཡིན་པ་མཚོན་ཆ་ཁོ་རང་ད་བམ་ཡོད་རེད་བ། འོ་དེ་འདྲ་རང་བས་དེ་གང་ལྟར་ཕར་བཏང་ཤག་ལ་དེ་རིགས་གང་ལྟར་བས་ད་ཅིག་དབྱིན་ཇི་གི་དེ་ད་ཅིག་བདེ་སྲུང་བཀའ་བློན་གྱི་ནས་གསལ་བསྒྲགས་འདྲ་བོ་ཅིག་ཞུ་དུ་རུ་ད་ཅིག་ད་ང་ཚོ་ཁ་ཚ་འདི་དེ་ད་ ད་ལན་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་རེད་ལ་གསུངས་རྗེས་ད་རྒྱ་མི་ཤན་དེ་རེད་ད་མཚོན་ཆ་བཟོ་ཉེན་གྱི་མཚོན་ཆ་བཟོ་ཡས་ཀྱི་མ་ལག་གལ་ཆེ་སོ་ར། ཨ་ནི་མཚོན་ཆ་ཕར་ད་ད་དེ་ཁ་ལོ་ད་བཟོ་ཡས་ག་ད་ད་ཅ་ལག་གལ་ཆེ་མང་པོ་ཞེ་པོ་ཅིག་ད་ཕར་བཏང་ཡོད་དེ་རེད་ག་ད། ཁ་ལོ་ད་དེ་རེད་ད་གསལ་ར་ད་ཁ་སང་ད་ཨ་རི་ངོས་ནས་བྱས་རེད་ད་ནས་ཀྱི་ཡིན་ན་དེའི་སྐབས་སུ་ད་ཨ་རི་ཞེ་ན་དེ་རེད་ད་ཁ་ས་དེ་བས་དེ་ཕྱིན་ཆ་རང་ཅག་ཁ་ད་བཏང་ཡོད་ཁ་ད་ད་དཔང་རྟགས་ཁ་ད་ཨ་རི་ལ་རག་མ་སོང་ཟེར་དེ་རེད་ཁ་ད་ཁ་སང་ད་ཅིག་གསར་འགོད་གསལ་རང་དེ་ཁ་ད་ཅིག་ཨ་ཅེ་ར་བ་འོ་ད་དེ་རེད་སྐབས་དེའི་སྐབས་ཁ་ད་ཨ་རི་དེ་འདྲ་ཅིག་ལབ་ཀྱི་ནས་ཁ་ད་ད་ད་ཟེར་ལ་ཡིན་གཅིག་གིས་ནས་ད་བས་དེ་རྒྱ་ནག་གི་བས་ཕྱིན་ཆ་ཁོ་རང་བཏང་ཡོད་ཁ་ད་ད་གནས་ཚུལ་ཡོད་པའི་བཟོ་ར་ཨ་དེ་རེད་ཁ་ད་དཔང་རྟགས་ཡང་ཡོད་ཟེར་ཁ་ད་བས་ད་ཅིག་སྐད་ཆ་དེ་འདྲ་ད་གོང་དུ་ཁ་ད་ཅིག་བཤད་ར་བ་འདི་སྐད་ཆ་བཤད་ཚར་རེད་ཅེ་ལ་དེ་འདྲ་ད་ཨ་རི་གི་དེ་རེད་ད་བདེ་སྲུང་སྒང་ལ་དེ་རེད། ལམ་སྟོན་བྱས་ནས་ད་ཇེག་སེ་ལི་ཝན་གྱིས་ནི་དེ་རེད་ད་དབྱིན་ཇི་གི་བདེ་སྲུང་ལས་ཁུངས་ཡང་མིན་ན་དབྱིན་ཇི་གི་བདེ་སྲུང་བཀའ་བློན་མཉམ་དུ་གང་ལྟར་ད་འབྲེལ་བ་བྱས་སོང་ར། ཡང་མིན་ན་དེའི་སྒང་ལ་གང་ལྟར་ད་གྲོས་བསྡུར་བྱེད་ཀྱི་ཡིན་ལ་དེ་རེད་ད་བས་ད་ཅིག་གསར་འགོད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་ཨོ། ཨ་ནི་ད་དེ་མིན་ད་ང་ཚོ་དབྱིན་ཇི་གི་བདེ་སྲུང་བཀའ་བློན་ངན་དེ་རེད་ད་རྒྱ་ནག་གིས་ར་ཤི་ཡ་ལ་ཕར་མཚོན་ཆ་བཏང་ཡོད་སོང་ར། ཨ་ནི་ར་ཤི་ཡ་ལ་དེ་རེད་མཚོན་ཆ་རོགས་སྐྱོར་བྱས་ཡོད་དེ་གང་ལྟར་བས་ཅིག་སྐད་ཆ་བཤད་ར་བ། འོ་དེ་སྐད་ཆ་གང་ལྟར་ད། རྦད་དེ་ངོ་རྒོལ་ཞེ་པོ་བྱས་སོང་ར། ཡང་མ་དེ་རྦད་དེ་ཁ་ལོ་ད་བདེན་པ་མ་ཡིན་པ་ཡང་མ་དེ་གཞི་རྩ་མེད་རྒྱུ་དེ་ག་ད་སྐད་ཆ་འདྲ་བོ་རེད་ལ་དེ་ག་ད་བས་སྐྱོན་བརྗོད་ཅིག་དེ་ད་རྒྱ་ནག་གི་ནས་ག་ད་ད་དབྱིན་ཇི་ལ་བྱས་འདྲ་བོ་ཅིག་ཆགས་ད། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་ས་དེ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ད་ཡོད། དེ་བཞིན་ད་དེ་ཡིན་དེང་དེ་དང་ཚོ་བརྙན་ཐུང་གི་ད་གནད་དོན་གཉིས་པོ་དེ་ག་རེ་སྐོར་ལ་ཆ་ད་དེ་ད་དེ་རིང་ད་དང་ཚོ་སྤྱི་ཟླ་5་པའི་དེ་ད་ཚེས་23་གི་ཉིན་དེ་ལ་དེ་ད་རྒྱ་ནག་གཞུང་ནས་ཡང་དེ་ད་འགོ་ནས་དེ་ད་ང་ཚོ་ཁ་ས་དེ་ཐའེ་ཝན་གྱི་མཐའ་འཁོར་ཚོ་ལ་ག་ད་དམག་སྦྱོང་ཤུགས་ཆེ་ཞེ་པོ་ཞིག་བྱེད་ཀྱི་ཡོད་ཟེར་ར། ཡང་མ་ག་ད་ཐའེ་ཝན་མཐའ་འཁོར་ལ་དེ་རིང་ག་ད་པའི་དམག་སྦྱོང་ག་ད་ཤུགས་ཆེ་ཞེ་པོ་དེ་རིང་ག་ད་གནས་ཚུལ་ཞིག་སྐོར་ལ་ཅིག་ཆགས་བསྡད་འདུག་ཨོ། ད་དེ་ཡང་ད་ལྟ་དེ་རིང་དེ་ད་རྒྱ་ནག་གཞུང་དེ་རེད་ད་ཐའེ་ཝན་གྱི་དེ་རེད་མཐའ་འཁོར་ལ་དམག་སྦྱོང་བྱས་ཟེར་བ། ཨ་ནི་དམག་སྦྱོང་བྱས་ཙམ་མ་དེ་རེད་ག་ད་ཐའེ་ཝན་མཐའ་འཁོར་རེད་ག་ད་པའི་ཁོ་ཚོ་ཅིག་ད་ཅིག་དམག་སྦྱོང་ཞིག་ག་ད་བྱེད་རོགས། འོ་དེ་ཅིག་གི་ད་ག་ད་རྒྱུ་མཚན་གཙོ་བོ་ད་དེ་ད་ཁ་སང་དུ་ང་ཚོ་དེ་ག་ས་ཐའེ་ཝན་གྱི་ནང་དེ་རེད་ད་ཐའེ་ཝན་གྱི་སྲིད་འཛིན་གསར་བ་དེ་རེད་ད་ང་ཚོ་ལས་ཀ་བྱེད་འགོ་བཙུགས་ཟེར་བ། ཡང་མ་དེ་རེད་ཐའེ་ཝན་གྱི་སྲིད་འཛིན་གསར་བ་རེད་ག་ད་ཅིག་ཕེ་སླེབས་ཚར་བ། འོ་དེ་སླེབས་ཙམ་མ་ཡིན་པ་ནི་དེའི་སྐབས་ད་ད་ཐའེ་ཝན་གྱི་སྲིད་འཛིན་གསར་བ་ངོས་ནས་ད་ག་ད་ཕེ་གཏམ་བཤད་ཞིག་དང་ཡང་མ་ག་ད་ཕེ་སྐད་ཆ་ཞིག་དང་རེད་བ། འོ་དེ་ནས་ག་ད་སྐད་ཆ་ག་ལ་གང་ཙམ་མང་པོ་ཞིག་ག་ད་ཕར་ཐད་ཀར་ལ་ག་ད་རྒྱ་ནག་ལ་ག་ད་ཅིག་ཕོག་གི་ཡོད་ཟེར་བ། ཡང་མ་ག་ད་ཕར་རྒྱ་ནག་ལ་ག་ད་ཕེ་འདིར་བྱས་དེར་བཤད་རྒྱུ་ག་ད་སྐད་ཆ་འདྲ་བོ་ཞིག་ག་ད་ཅིག་ཆགས་རེད་བ། འོ་དེ་འདྲའི་སྐད་ཆ་དང་དེ་ཚོ་ག་ད་ཕེ་ད་ང་ཚོ་སྲིད་སྤྱི་སེམས་དང་ད་ཕར་ད་རྒྱ་ནག་གི་དེ་ད་ག་ད་ཡ་ལན་ཞིག་སྤྲད་ཡོད་ཟེར་བ། ཨ་ནི་དེ་ལ་ག་ད་མ་བདེ་བའི་ཐོག་ནས་ཨ་ནི་དེ་རིང་ག་ད་དམག་སྦྱོང་དེ་ད་བྱ་རྒྱུ་འདྲ་བོ་ཅིག་ཆགས་བསྡད། ད་དེ་ཡང་ད་ལྟ་དེ་རིང་གི་དེ་རིང་དམག་སྦྱོང་ཞིག་ག་ད་རྒྱུ་མཚན་དེ་ཡང་ད་ག་ད་ད་རྒྱ་ནག་གི་འགྲེལ་བཤད་ག་རེ་བྱས་ད་དེ་ག་ད་ད་ལྟ་གི་དུས་ལ་དཔེ་ད་ཐའེ་ཝན་གྱི་ནང་ལ་ཡོད་རྒྱུ་དེ་རེད་ད་ཐའེ་ཝན་རང་བཙན་བཙན་ཉེན་ཡང་མ་ཐའེ་ཝན་ལ་ཉེ་དེ་ག་ལ་ག་ད་དཔེ་ད་ཅིག་རྒྱལ་ཁབ་ཀྱི་དེ་ཐོབ་ཐང་རྒྱལ་ཁབ་དེ་ག་ད་གནས་བབ་བཟོ་ཡ་ག་ལ་ཤུགས་རྒྱག་ཉེན་གྱི་ད་ག་ད་འགོ་ཁྲིད་མང་པོ་ཤོར་བ། འོ་དེ་ཚོ་ལ་ཕར་ག་ད་ད་ཉེས་པ་བཏང་ཟེར་བ། ཨ་ནི་དེ་ཚོ་ལ་ཕར་ག་ད་ད་བརྡ་ལན་ད་ག་ད་ཉེན་བརྡ་ཤུགས་ཆེ་བོ་ཞིག་བཏང་ཡ་ཤོར་དེ་རིང་ག་ད་ད་ཁོ་ཚོ་བཏང་ཡ་ཤོར་དེ་རིང་གི་ག་ད་དམག་སྦྱོང་དེ་བྱས་པ་རེད་ལ་དེ་ག་ད་ཁོ་ཚོ་ད་འགྲེལ་བཤད་རྒྱག་ར་བ། འོ་དེ་ནང་ད་ག་ད་ད་ད་ལ་ག་ད་ཕེ་ད་ཐའེ་ཝན་གྱི་མཐའ་འཁོར་ད་ད་དམག་སྦྱོང་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བྱས་ཡོད་དེ་རེད་ད་གནས་ཚུལ་ཅིག་ག་ད་ཅིག་ཐོན་འདུག་ཨོ། ཨ་ནི་ད་དེ་གི་དམག་སྦྱོང་ད་སྤྱི་བཏང་ད་ན་ནིང་དང་ཚོ་ཁ་ས་དེ་ད་ཨ་རི་གི་གྲོས་ཚོགས་ཀྱི་ཚོགས་གཙོ་ད་ལྕམ་ནན་སི་པེ་ལོ་སི་ཕེ་ད་ཐའེ་ཝན་ལ་འགྲོ་བའི་སྐབས་སུ་ཁ་ད་དེའི་སྐབས་སུ་རྒྱ་ནག་གི་དམག་སྦྱོང་ཤུགས་ཆེ་བོ་ཞིག་བྱས་རེད་བ། དེ་གི་རྗེས་ལ་ད་ཐའེ་ཝན་གྱི་སྲིད་འཛིན་ད་ཕེ་བཞག་པ་ད་ཁ་ས་དེ་ཚའེ་ཡིན་ཝིན་ངོས་ནས་དེ་ཨ་རི་གི་ཚོགས་གཙོ་ད་ཀེ་ཝིན་མེག་ཀེ་ཐི་ཐུག་སྐབས་སུ་ཡང་དེའི་སྐབས་སུ་ད་རྒྱ་ནག་གི་དེ་རེད་ཐའེ་ཝན་གྱི་མཐའ་འཁོར་དང་དམག་སྦྱོང་ཞིག་གང་ལྟར་ཅིག་བྱས་རེད་བ། ད་ཡིན་ན་དེ་ཚོ་གི་དམག་སྦྱོང་དང་ད་ལན་གྱི་དམག་སྦྱོང་དང་ཏིག་ཙམ་ད་འདྲ་གི་མེད་པའི་དེ་གང་ལྟར་ཕེ་གནས་ཚུལ་ཞིག་གང་ལྟར་ཅིག་ཐོན་འདུག་རེད་བ། ད་དེ་ཡང་ཕེ་ད་ལན་གྱི་ད་དམག་སྦྱོང་དེ་མ་འདྲ་བ་ད་དུང་གང་ལྟར་ཏིག་ཙམ་ད་གང་ལྟར་ཁོ་ཚོ་གི་དམག་སྦྱོང་བྱེད་སྟངས་མཚོན་ཆ་བེད་སྤྱོད་བྱེད་སྟངས་ཨ་ནི་དམག་སྦྱོང་བྱེད་པའི་སྐབས་སུ་གང་ལྟར་ཕེ་ནང་ལ་ད་དམག་མི་དང་གང་ལྟར་ཅིག་འཛུལ་ཞུགས་བྱེད་སྟངས་ཅིག་རེད་བ། འོ་དེ་ཏིག་ཙམ་ད་ཞེད་སྣང་ཚ་བོ་ཞིག་ཡིན་པའི་ཚོ་དེ་རིང་གང་ལྟར་ཕེ་ཅིག་ད་ལྟའི་ཆར་འགྲེལ་བཤད་ཞིག་གང་ལྟར་ཅིག་བྱེད་འདུག་རེད་བ། ད་དེ་དཔེར་ན་ང་ཚོ་ཁ་ས་ད་ལན་གྱི་དམག་སྦྱོང་ནང་ལ་རྒྱ་ནག་གི་མཚོ་དམག་རྐང་དམག་མཁའ་དམག་རེད་བ། འོ་དེ་ཚོ་ཚང་མ་གང་ལྟར་ཕེ་འཛུལ་ཞུགས་བྱས་ཡོད་དེ་གང་ལྟར་ཕེ་གནས་ཚུལ་རེད་བ། དེ་ཙམ་མ་ཡིན་པ་གང་ལྟར་ཐའེ་ཝན་མཐའ་སྐོར་དང་ཨ་ནི་ཐའེ་ཝན་མཐའ་སྐོར་ཙམ་མ་ཡིན་པ་དེ་འདྲ་དེ་ག་རེ་ཟེར་ཐའེ་ཝན་གྱི་ཡིན་རྒྱུ་དེ་རིང་གླིང་ཕྲན་ཁ་ཤས་རྒྱ་ནག་དང་ཞེ་པོ་ཉེ་བོ་ཡོད་ཀྱང་ཉེ་བོ་ཡོད་པ་ང་ཚོ་ཁ་ས་དེ་གང་ལྟར་ཁི་རི་མི་གླིང་ཕ་ཅིག་མིང་ད་གིན་དྲན་པ་ཅིག་རེད། གང་ལྟར་ཁི་རི་མི་གླིང་ཕྲན་ལ་ཉེ་བ་འོ་དེ་གི་གླིང་ཕྲན་ཐོག་ཅིག་མཐའ་སྐོར་བའི་དེ་རེད། གང་ལྟར་ད་ཐབས་ཤེས་བྱེད་ཡོད་དེ་རེད། གནས་ཚུལ་ཅིག་ཐོན་རེད་བ། འོ་དེར་སོང་ད་གང་ལྟར་ད་ལན་གྱི་དཔེ་དེ་དམག་སྦྱོང་དེ་ག་ལ་གང་ཟག་དཔེ་དེ་ད་དེ་ཞེད་སྣང་ཚ་དེ་གང་ལྟར་ཤུགས་ཆེ་རུ་ཤུགས་ཆེ་རུ་ད་ད་རྩེ་འདྲ་བོ་ཅིག་ཆགས་ད་ཤི། ཨ་ནི་ད་དེ་གི་མཉམ་ད་ལན་དེ་ད་རྒྱ་ནག་གི་ནི་དེ་རེད་ཐའེ་ཝན་མཐའ་སྐོར་རེ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་གང་ལྟར་ཁོང་ཚོ་ངོས་ནས་ད་ད་ལན་དེ་ད་དམག་སྦྱོང་དེ་གི་ནང་ལ་དེ་སྟངས་ཚོ་འཆར་གཞི་གི་ཟུར་ཡང་མ་དེ་གང་ལྟར་ད་དམག་སྤྱི་གལ་ཆེ་བོ་ཅིག་ག་རེ་ད་དེ་ནང་ཚོ་དབྱིན་ཇི་སྐད་དུ་མ་སོང་ན་བྷོ་ལོ་ཀེ་ཇི། བྷོ་ལོ་ཀེ་ཇི་ལབ་སྐབས་སུ་ད་ཐའེ་ཝན་འདྲ་བོ་ཅིག་ཆ་བཞག་ན་ཐའེ་ཝན་གྱི་དེ་རེད་ད་སྣུམ་གྱི་ཟུར་ཨ་ ཨ་ནི་ཁ་ལག་བཟོ་འདྲ་གང་ལྟར་གེ་སི་མང་པོ་ཞེ་པོ་ཞིག་ད་ཕྱི་ལོགས་ནས་དབོར་དགོས་འདུག་བ། ད་དེ་ཐེ་ཝན་ཁོ་རང་ནང་ལ་གང་ལྟར་ད་དེ་ཚང་མ་གང་ལྟར་ད་ཅིག་འདང་ངེས་ཞེ་པོ་ཅིག་གལ་ཅིག་མི་འདུག་ར། འོ་དེ་འདྲ་སོང་ཙང་སྣུམ་གེ་སི་ཚང་མ་གང་ལྟར་ད་ཕྱི་ལོགས་གང་ལྟར་ཁ་ཆེ་ལུང་པ་དེ་དབོར་དགོས་འདུག་བ། འོ་དེ་དབོར་ས་ཡི་གང་ལྟར་ད་ལམ་པ་ཚང་མ་རྒྱ་མིས་གང་ལྟར་ཕར་ད་ལན་གྱི་དམག་སྦྱོང་བྱས་ན་ད་བཀག་གི་ཡོད་དེ་རེད། གང་ལྟར་ཕར་གནས་ཚུལ་ཐོན་གྱི་ཡོད་ཟེར་ར། ཡང་མ་གང་ལྟར་དེ་ཕར་དེ་བཀག་ཡ་གང་ལྟར་ཕར་ཐབས་ཤེས་བྱེད་ཡོད་དེ་རེད། ད་གནས་ཚུལ་ཐོན་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་རྡོག་རྡོག་ད་ལན་ད་ལྟ་རྒྱ་མི་གི་དམག་སྦྱོང་བྱེད་སྟངས་དེ་ཕར་དེ་ད་ཐེ་ཝན་ཟ་ཡས་དང་ཐེ་ཝན་གང་ལྟར་ད་དེ་དབང་སྒྱུར་བྱེད་ཡས་ཀྱི་དེ་འདྲ་གང་ལྟར་ཕར་ད་ཅིག་འཆར་གཞི་ཅིག་ལ་གཞིགས་བྱས་ཨ་ནི་གང་ལྟར་དམག་སྦྱོང་བྱེད་ཀྱི་ཡོད་ཟེར་དེ་རེད། གང་ལྟར་ཕར་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་ཁ་ཟེར་དེ་ད་ཐེ་ཝན་ལ་དགོས་མཁོ་ཆེ་བོ་ཡོད་གི་དགོས་མཁོ་ཆེ་བོ་ཡོད་གི་སྣུམ་གེ་སི་རེད་བ། འོ་དེ་ཚོ་འགྲོ་ས་ལམ་པ་ཚང་མ་བཀག་ཚར་རེད་ན་ཨ་ནི་ཐེ་ཝན་གྱི་དམག་རྒྱག་ཐུབ་ན་ཁག་པོ་རེད་བ། ད་གང་ལྟར་ཐེ་ཝན་གྱི་ཁོ་ད་ཚང་མ་འགག་ཚར་རེད་བ། ད་ང་ཚོ་ཕར་སྤྱིར་བཏང་ང་ཚོ་ད་མི་མང་དཀྱུས་མ་གི་ལས་ཀ་བྱེད། མི་མང་དཀྱུས་མ་གི་ད་གང་ལྟར་ཕར་ནམ་རྒྱུན་དུ་མི་ཚེ་ནང་ལ་དེ་གི་དོ་པོ་ག་ཚོད་སྤྲད་ཡིན་རེད། ཨ་ནི་དེ་ལས་གལ་ཆེ་དེ་དམག་གི་སྐབས་སུ་ད་གནམ་གྲུ་དང་མོ་ཊ་ཚང་མ་སྣུམ་བཟོ་དགོས་ཡོད་རེད་བ། འོ་དེ་རིགས་ཚང་མ་བཀག་ན་ཨ་ནི་དམག་རྒྱག་ཡ་དེ་གལ་ཅིག་གནས་སྟངས་གལ་མེད་སོང་། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་མཐའ་མ་དེ་ལ་མགོ་བཏགས་མ་ཤེས་རང་ཤི་རོགས་ཅིག་གང་ལྟར་ཅིག་ཆགས་རེད་བ། འོ་དེ་འདྲ་གང་ལྟར་ཕར་ཁོ་ཚོ་ད་ཅིག་གནས་སྟངས་ཟེར་བ་ཨ་ནི་དེ་འདྲ་གང་ལྟར་ཕར་ཅིག་བཟོ་གི་ཡོད་དེ་རེད། ད་གནས་ཚུལ་ཅིག་གང་ལྟར་ད་ལན་དེ་དམག་སྦྱོང་ཞིག་ད་ནི་གང་ལྟར་ཅིག་དེ་འདུག་བ། འོ་དེ་འདྲ་སོང་ཙང་གང་ལྟར་ད་ལན་གྱི་ད་དེ་དམག་སྦྱོང་དེ་དེ་ཁ་ལོ་ད་དེ་སྔར་དང་མ་འདྲ་བ་འདྲ་གང་ལྟར་ཅིག་བྱེད་ཀྱི་ཡོད་དེ་རེད། ད་གནས་སྟངས་འདྲ་བོ་ཅིག་ཆགས་བསྡད། ཨ་ནི་ད་དེ་གི་ཉིན་ད་ལན་དེ་ད་རྒྱ་ནག་གི་དམག་སྦྱོང་བྱེད་གང་ལྟར་ད་དམིགས་ཡུལ་དང་རྦད་དེ་ཐེ་ཝན་ལ་དེ་རེད་སྡིགས་ར་དང་ཉེན་བརྡ་སྤྲད་ཙམ་མ་ཡིན་པ། ཨ་ནི་དེ་གི་མཉམ་དུ་དེ་ད་ཐེ་ཝན་ལ་རོགས་པ་བྱས་ནས་ཨ་ནི་ཐེ་ཝན་ལ་རྒྱབ་སྐྱོར་བྱས་དེ་རེད། ད་ཕྱིའི་རྒྱལ་ཁབ་ཚོ་ད་ཕར་སྡིགས་ར་དང་ད་ཉེན་བརྡ་རུ་སྤྲད་ཀྱི་ཡོད་ད་དོ་དེ་རེད། གང་ལྟར་ཕར་ཁོ་ཚོ་ཡང་འགྲེལ་བཤད་འདྲ་བོ་ཅིག་གང་ལྟར་ཅིག་བྱེད་དེ་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ད་ལན་དེ་ད་རྒྱ་ནག་གི་དམག་སྦྱོང་དེ་ད་གང་ལྟར་ལོགས་ཀ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་རེད། ཨ་ནི་དེ་གི་ཉིན་ད་ལན་དེ་ད་ཁོང་ཚོ་གི་དམག་སྦྱོང་དེ་ཕལ་ཆེར་ཉི་མ་གཉིས་ཀྱི་རིང་གི་དེ་རེད། གང་ལྟར་ད་དམག་སྦྱོང་འདྲ་བོ་ཅིག་ཆགས་བསྡད། ཨ་ནི་ད་དེ་ནང་དུ་ཁ་ས་དེ་ད་ལྟ་ཡང་གལ་ཆེ་ཤོས་ཁ་ཚོ་ག་རེ་གོ་ས་ད་དེ་ད་ཁ་སང་ད་ལྟ་ཐེ་ཝན་གྱི་ནང་དེ་རེད། ད་ཐེ་ཝན་གྱི་སྲིད་འཛིན་གསར་པ་སླེབས་སོང་ར། ཨ་ནི་ཐེ་ཝན་གྱི་དེ་སྲིད་འཛིན་གསར་པ་གི་ད་མཛད་སྒོ་ཚང་མ་རང་ད་ཕེབས་ཅིག་ཆེ་ཟེར་བ། འོ་དེ་མཛད་སྒོ་ཕྱི་གི་དེ་ད་ཐེ་ཝན་གྱི་སྲིད་འཛིན་གསར་པ་ད་ལྟ་ང་ཚོ་ཁ་ས་དེ་ཝི་ལིམ་ལེ་ཡིན་རེད་བ། འོ་ཁོ་རང་གི་དེ་ད་གཏམ་བཤད་ནང་དེ་སྐད་ཆ་གལ་ཆེ་ཟེར་བ། ཡང་མ་ཏིས་ག་ད་སྐད་ཆ་ལོགས་ཀ་དེ་རུ་ག་རེ་བཤད་ད་དེ་གང་ལྟར་དང་པོ་དེ་ལ་རྦད་དེ་ཐེ་ཝན་ལ་ཉེ་དེ་ད་དམངས་གཙོ་གི་གང་ལྟར་རྒྱལ་ཁབ་ཅིག་ཡིན་པས་ཟེར་བ། འདི་གི་དམངས་གཙོ་དེ་རྦད་དེ་ཐེ་ཝན་གྱི་མི་མང་ཙམ་མ་ཡིན་པ་འཛམ་གླིང་ཚང་མ་ལ་གང་ལྟར་ཞེ་པོ་ཞིག་གལ་ཆེ་དང་ཞེ་པོ་ཞིག་དགོས་མཁོ་ཡིན་འདི་གང་ལྟར་ཁོ་རང་ཡིན་པས་སྐད་ཆ་མང་པོ་ཞེ་པོ་ཞིག་གང་ལྟར་བཤད་ཟེར་བ། ཨ་ནི་འདི་ག་ད་རྦད་དེ་ཁ་ས་དམངས་གཙོ་ལ་ཉེ་ཁོ་རང་གི་ཚིག་དེ་རྦད་དེ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་བེད་སྤྱོད་བྱས་ཡོད་དེ་གང་ལྟར་ད། གནས་ཚུལ་ཐོན་རེད་བ། འོ་ཐིག་ཤུ་ལ་ད་ལྟ་དམངས་གཙོ་མང་པོ་བེད་སྤྱོད་ན་དེ་ཐད་ཀར་རྒྱ་ནག་དམངས་གཙོ་ལ་དགའ་ཡི་མ་རེད། ག་ཟེར་ན་རྒྱ་ནག་ཁོ་རང་དམར་ཤོག་དང་ད་ལྟ་སྲིད་དབང་སྒེར་གཅོད་རུ་དེ་ག་ད་གནས་ཚུལ་རེད་བ། འོ་དེར་སོང་ཙང་ཨ་ནི་དེ་གི་གང་ལྟར་ཕར་རྒྱ་ནག་ལ་ག་ལ་གང་ས་ཤུགས་ཆེ་བོ་ཞིག་ཕོག་ཡོད་ཟེར་བ། ཨ་ནི་དེ་ཉིན་ད་སྐད་ཆ་གལ་ཆེ་བོ་གཉིས་པ་དེ་ཐེ་ཝན་ལ་ཉེ་དེ་ད་ང་ཚོ་རང་བཙན་གྱི་རྒྱལ་ཁབ་ཟེར་བ། ཡང་མ་ཐེ་ཝན་ལ་ཉེ་དེ་ག་ད་ད་ཁ་ལོ་ད་དེ་འདྲའི་སོ་སོ་རང་གི་དེ་རེད་སྲིད་བཟུང་ཡས་ཟེར་བ། ཨ་ནི་ཡང་མ་སོ་སོ་རང་གི་དེ་རེད་ད་ཁ་ལོ་ང་ཚོ་ད་ཅིག་ད་འཛིན་སྐྱོང་བྱེད་ཀྱི་དེ་རྒྱལ་ཁབ་ཅིག་མ་གཏོགས་ཨ་ནི་རྒྱལ་ཁབ་གཞན་མ་ཞིག་ལ་བརྟེན་དགོས་སོ་དང་ཨ་ནི་རྒྱལ་ཁབ་གཞན་མ་ཞིག་གང་ལྟར་ད་དེ་རེད་ཁ་ལོ་ད་བཀག་གི་འོག་ལ་གང་ལྟར་ད་འགྲོ་དགོས་ཀྱི་མེད་ཡོད་དེ་གང་ལྟར་ཁོ་རང་ཡིན་པས་ད་གཏམ་བཤད་མང་པོ་ཞེ་པོ་ཞིག་གང་ལྟར་ཅིག་ཡ་བཤད་ཤར་བ། ད་དེ་དཔེར་ན་ང་ཚོ་ཁ་ས་དེ་ད་ཐེ་ཝན་འདྲ་བོ་ཟེར་ལ་བཤད་ང་ཚོ་དེ་ལབ་རོ་ད་Republic of China ལབ་ཀྱི་རེད་བ། རེད་བ། འོ་དེ་འདྲ་སོང་ཙང་དེ་གི་སྲིད་འཛིན་ནས་Republic of China ལབ་མཁན་དེ་People's Republic of China གི་འོག་ལ་འགྲོ་དགོས་དེ་གལ་ཡ་མ་ལབ་རེད། ད་People's Republic of China ལབ་སྐབས་སུ་ད་རྒྱ་མི་ལ་རོ། འོ་དེ་འདྲ་སོང་ཙང་ཨ་ནི་རྒྱ་མི་དེ་ཆེ་དང་ཨ་ནི་ཐེ་ཝན་དེ་ཆུང་ང་ཟེར་དེ་འདྲ་གལ་མ་རེད། ད་དེ་འདྲ་ད་གལ་མ་རེད་ད་ཟེར་བ། ཨ་ནི་དེ་ལས་ལྡོག་སྟེ་ཐེ་ཝན་ཁོ་རང་རྒྱལ་ཁབ་ཀྱི་གནས་སྟངས་ཨ་ནི་ཁོ་རང་ལ་དེ་རེད་ད་བས་ད་རྒྱལ་ཁབ་ཅིག་གང་དུ་བཙུགས་ཐུབ་ཡ་དེ་རེད་ད་བས་ཁ་ལ་ཐོབ་ཐང་ད་དེ་རེད་ད་བས་ཅིག་ཆ་རྐྱེན་ཚང་མ་འདྲ་བོ་ཅིག་ཡ་རེད་ད་དུ་དེ་རེད་ད་ཁོ་རང་ད་སྐད་ཆ་གལ་ཆེ་མང་པོ་ཞེ་པོ་ཅིག་གང་ད་ཅིག་ཁ་སང་གཏམ་བཤད་དེ་ལ་རོ། འོ་དེ་ལ་བ་ལ་བརྟེན་ཅིག་ད་གང་ད་རྒྱ་ནག་ལ་ཁ་ལ་གང་ད་ཕོག་ཡོད་ཟེར་བ། ཨ་ནི་ཕོག་ཡ་ཙམ་མ་ཡིན་པ་ཨ་ནི་ད་ལས་ག་ད་ད་དམག་སྦྱོང་དེ་ག་ད་བྱེད་འདྲ་བོ་ཅིག་ཨ་ཆ་ད་ཞབས། ད་དེ་ཡང་དཔེར་ན་ཁ་ས་དེ་ད་ལན་གྱི་དམག་སྦྱོང་དེ་ཙམ་མ་ཡིན་པ་ད་ད་ལྟ་ཁ་སང་དེ་ད་ལྟ་ཐེ་ཝན་གྱི་སྲིད་འཛིན་གྱི་གཏམ་བཤད་དང་ད་ལྟ་རྒྱ་ནག་གི་ཕྱི་སྲིད་བློན་ཆེན་ད་ལྟ་ཝང་དབྱི་ཁོ་རང་ངོས་ནས་རྦད་དེ་ཞེ་པོ་སྐྱོན་བརྗོད་བྱས་སོང་། ཨ་ནི་ཞེ་པོ་ཞིག་གང་ལྟར་མ་ཐུབ་གང་ལྟར་བས་ད་ལན་ཤུགས་ཞེ་པོ་ཞེ་པོ་ཞིག་བརྒྱབ་ཡོད་དེ་གནས་ཚུལ་འདྲ་བོ་ཅིག་དེ་འདུག་བ། འོ་དེར་སོང་ད་གང་ལྟར་ད་ལྟ་གི་ཟིན་ལ་ད་ལྟ་ད་ཐེ་ཝན་དང་ཨ་ནི་རྒྱ་མི་གཉིས་བར་གྱི་འབྲེལ་བ་དང་ཏིས་ད་གང་ལྟར་སྡུག་རུ་འགྲོ་ཡོད་ཟེར་བ། ཏིས་གང་ལྟར་ད་དེ་ཁ་ལོ་ད་དཀའ་ངལ་ཞིག་གང་ལ་ཡོད་དེ་རེད་གནས་སྟངས་འདྲ་བོ་ཅིག་ཆ་ད་རེད་བ། ད་ཅི་ད་ང་ཚོ་ཁ་ས་དེ་ད་ལྟ་གི་ཐེ་ཝན་སྲིད་འཛིན་ཁོ་རང་འདྲ་བོ་ཆ་བཞག་ན་ད་ལྟ་ཁོ་རང་ཐེ་ཝན་སྲིད་འཛིན་མ་ཆགས་ཀྱི་སྔོན་ལ་ད་ལྟ་རྒྱ་མི་ངོས་ནས་ཁོ་དཔེ་ཏིག་ཙམ་ད་དཔེ་ཏིག་ད་དེ་འདྲའི་ཐེ་ཝན་རང་བཙན་རྩོད་མཁན་སྒང་ལ་ཤུགས་ཆེ་བོ་རྒྱག་མཁན་ཟེར་བ། ཨ་ནི་ཐེ་ཝན་རང་བཙན་སྒང་ལ་ད་དཔེ་ད་ཁ་ལོ་ད་དེ་སྲིད་ཇུས་ཤུགས་ཆེ་བོ་བཏོན་མཁན་དེ་གང་ལ་ད་མི་ཞིག་ལ་གང་ལ་བརྩི་གི་རེད་བ། འོ་དེ་བརྩི་བ་ནང་ད་ག་ད་དེ་གི་མི་དེ་གང་ལ་ད་དཔེ་སྲིད་འཛིན་སླེབས་རེད་བ། འོ་དེ་འདྲ་ཞིག་ཅན་དེ་ད་དེ་ལ་གང་ལ་ཁོ་གཉིས་ཀྱི་འབྲེལ་བ་དང་ག་ལ་གང་འཚམ་ད་ཏིག་ཞེད་སྣང་ཚ་བོ་ཞིག་ལ་གནས་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་ས་དེ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ན་རེད། དེ་རིང་ད་ང་ཚོ་ ད་ལྟ་ཐའེ་ཝན་དང་རྒྱ་མི་གཉིས་བར་གྱི་དེ་རེད་ད་རྙོག་དྲ་ཟེར་ཡ་མ་ག་ད་ཁོ་གཉིས་དེ་རེད་གང་ལྟར་དཀའ་ངལ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད། དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་སང་ཉིན་གནངས་ཉིན་འདི་འདྲའི་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ནས་ཡང་ངས་བརྙན་ཐུང་འདི་འདྲ་བཟོ་གི་སོང་། ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་།